འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། སོ་ཡོད་ཨ། དེ་མི་དེ་ཨ་མ་གཅིག་ལའོ། དང་པོ་ཨམ་ཅོག་ཉན་ད། སོ་ཡོད་ཨ། ལོ་6་ཆགས་ར། སྤུ་གུ་ལོ་6་ཆགས་གོ་ར། སོ་ཨ་མ་གི་འོ་མ་བཏུང་རྒྱུ་ཡོད་ར། འོ་མ་བཏུང་རྒྱུ་སོ་ཡོད་ར། ཁྱོད་ཚོ་མ་སྐྱེས་དུས་ཨ་མ་འོ་མ་བཏུང་གོ་ར། འོ་འདི་སོ་འདི་ཡོད་ར། འོ་འདི་བིས་འགྲོ་གོ་ར་མ་ཚང་མ་བིས་གོ་ག་ཅི་ལབ་ན་འོ་མ་མང་པོ་བཏུང་ར་སོ་འདི་ཌེ་མེཇ་ཆགས་བསྡད་དེ་ར་ཧ་གོ་ཡ། ཁྱོད་ར་ལོ་5་6་ནང་ལ་ར་སོ་འདི་གང་ཚང་མ་བ་ཚང་མ་བིས་གོ་ར། ནོར་མལ་ར་མ་ཁེ་མར་ཁོ་སོ་བིས་ར་ཡེ་ཤིན་ངུ་དུ་ཡ། ཤིན་ནས་འདི་ཁེ་མ་རེད་ར་སོ་སྐྱེ་མར་ལ་ངུ་དུ་སྙིང་རྗེ། ཁ་དང་པོ་གཅིག་བིས་ར་དང་པོ་ར། དང་པོ་འདི་ས་འདི་བིས་ར་ད་འདི་བིས་ས་འདི། ཁེ་མ་ར་མ་ཚེ་རིང་། ཨོ། ཨི་མར་བིས་དུ་ལ། རྟག་པ་བིས་དུ་ལ་བར་ད། ཁེ་མ་ར་མ་ལོ་ཚེ་རེད་ཁྱེད་རང་ལོ་6་རོ་ཨ། ད་སོ་བིས་དུས་ཚོད་ར་མ་ཚེ་རེད། ཨོ་ཁེ་ཨོ་ཁེ། ད་འགྲིག་ད་འགྲིག་ད་འགྲིག་ད་རོ། ཨོ་ཁེ། All is good, all is good, all is good. ལ། སོ་ད་ནི་ད་དེ་བིས་བ། སོ་ས་བ་སྙིང་རྗེ་མོ་སྐྱེ་རེད། ལ། ལ་མ་མ་ལ། ཁ་ཡི་མ་རེད་ཁོ་ར་ཁོ་ར་ག་ལེ་ག་ལེ་སྐྱེ་ལམ་སང་ག་བ་སྐྱེ་ར་མ་སོ་ལེ་ལོ་ག་བ་ཡ་ར་མ། ཨ་ནི་ཧ་གོ། ཨ་ནི་མི་ནིཊ་ག་ཚོད་སྐྱེ་རེད་ལ་ད། ཨ་མ་ལ་ཐུག་མ་ར་གོ་མི་ནིཊ་ག་ཚོད་ལ་སྐྱེ་ཡོད་མེད། སྐྱེ་གི་རེད་མ་ཁ་ཤས་མགྱོགས་པོ་སྐྱེ་གི་རེད་ཁ་ཤས་ཏིས་འགོར་གི་རེད་ལ། ལ། ཨོ་ཨོ་ལ་ད། ཨོ་ག་ཡི་མ་རེད་ནོར་མལ་དེ་ཨ་མ་ང་ཚོ་ཚང་མ་སོ་བིས་ཚར་ད། ཧ་གོ། ཨ་མ་མི་ནིཊ་ག་ཚོད་སོ། ཨ་མ་གོ་ལ་ཐུག་རེད་མི་ནིཊ་ག་ཚོད་སྐྱེ། Ein oder zwei Tage ནང་ལོགས་སྐྱེ་རེད། ཨོ་ཁེ། ལས་ཤི་མ་ངུ་སྙིང་རྗེ། ཁེ་མ་ལ་མ་མ་ཨ་མ་ཚེ་རིང་ག་ཤི་ག་ཡི་མ་རེད་ཨ་མ་སོ་བིས་ནོར་མལ་དེ་ཁྱོད་ར་ཡོད་ཨ། ལོ་6་རོ་ཨ་ད་དུས་ཚོད་རེད་སོ་བིས་གི་ཡོད་ཨ། ལ། ཨ་ནི་ཁྱེད་རང་ཆེན་པོ་ཆགས་ཡོད་རོ་ཨ། སོ་ཅིག་སྐྱེ་ཡོད་རོ་ཨ། ཨ་ནི་འོ་དེ་བིང་མར་ལེ་ལོ་ལ། ཨོ་ཁེ། ཡ། གོ་ཚོད་ས། གོ་ཚོད། ད་ངུ་མ་རེད། ཁ་ཅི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 ་རུ་ངུ་ནི། སོ་བིས་ར་མ། སོ་བིས་ར་རེད། ཁྱེད་རང་སོ་བིས་དུས་ཚོད་ར་མ་ཚེ་རེད། རླུང་གི་ཤུལ། སློབ་གྲྭ་ནས་སླེབས་ར་ད་ལྟ་རང་ག་སྙིང་རྗེ། ན་ཁ་ཚུམ་ད་ཨ་མ་སྐད་ཆ་ལབ། སློབ་གྲྭ་ནས་ད་ལྟ་རང་ག་སླེབས་སྙིང་རྗེ་ར། སླེབས་ཁ་ལག་ཟ་ཚང་མ་བྱེད་ར། ར། ཨ་ནི་ཁ་ལག་ཟ་ཚར་ར་ཨ་ནི་གང་ཞིག་སོ་འདི་ཆགས་ཤིག་ཡོད། ག་སྟོན་ད་མ་ཚེ་རིང་གཅིག་སྟོན་ད། ད་དང་པོ་འདི་བིས་ར། ད་དེ་རིང་འདི་བིས་ར་ཁོ་རྣམ་རྟོག་ཟ་ཟ་ཡོད་སོ། ཨ་མ་སོ་སྐྱེ་ཡི་རེད་ཁོ་སོ་སྐྱེ་གོ་མར་བསམ་ནས་དངངས་སྐྲག་སྐྱེ་ནས་ངུ་འདུག་ཨ་ཡ། ཨ་མ་ཨེ་འདི་མ་བྱེད། ད་འདིས་ད་འདིས་ད་འདིས་ད། ཆུ་འཐུང་ཨ་མ་ཆུ་འཐུང་ཆུ་འཐུང་ཆུ་ཁོ། ཆུ་འཐུང་། སོ་བིས་དུས་ཚོད་ར་མ་ཚེ་རིང་། དེ་མ་ལ། ཡ་ད། ད་གི་མ། ཆུ་འཐུང་ཆུ་འཐུང་ད་འདིས་ད་འདིས་ད་འདིས། ད་འདིས་ད་ངུ་མ་རེད། ད་འདིས། ཆུ་འཐུང་། ད་ང་ད་ད། ནང་བསྡད་དེ་ཨ་ཡ། དེང་སང་སྙིང་རྗེ་སློབ་གྲྭ་ནས་སླེབས་ས་སློབ་གྲྭ་ནས་སླེབས་གོང་ད་ལྟ་ང་སྐྲ་གང་ཚ་ཟིང་ཟིང་དེ་ཤི། དེང་སང་སློབ་གྲྭ་སླེབས་ཕྱིན་ཙང་། ང་ཁོ་སེམས་ཤུགས་སྐྱོ་སྐྱོ་བྱེད་ངུ་དུ་ཡ། ཡ་གའིས་ཨ་ནི། ཁོ་སློབ་གྲྭ་ནས་ད་ལྟ་གཞི་ནས་སླེབས་སོང་ཡ། སླེབས་ཁ་ལག་སྤྲད་ཚང་མ་བྱེད་ཡིན་པ་ཡ། སྙིང་རྗེ་ད་ཁོ་ལོ་6་ཡོད་འགྲོ་གོ་ར་ད་ཡོད་ཚར་ར་ད་ལོ་6་ཁོ་བར་ཐ་ཌེ་ཚར་ནས་ར་ཡ། ཟླ་བ་ཁ་ཤས་ཤིག་རྗེས་ལ་ཁོ་སོ་བིས་འགོ་བཙུགས་སོང་ཡ། ད་ལོ་6་7་5་6་7་ནང་ལ་སོ་བིས་ཀྱི་ཡོད་ཡ། ཉི་མ་འགྲོ་གི་ནང་6་7་འགྲོ་གི་འདྲ་ར། ད་དེང་སང་ཚང་མ་ཨེཌ་ཝན་སི་རེད་དོ་ཡ། ཨ་ནི་ཁོ་སོ་བིས་འགོ་བཙུགས་སོང་ཡ། ད་ཁ་ཅིག་སྔོན་ལ་ཚར་གཅིག་འདི་སྒང་འདི་བིས་ཁོ་འདི་ར། འདི་བིས་ར་ཡ། འདི་རྗེས་ལ་ཉི་མ་ཁ་ཤས་ཤིག་རྗེས་ལ། འདི་བིས་ར། ཀུ་ཅོ་མང་པོ་བཏང་། ཨ་ནི། སོ་གི་རྩ་བ་གཅིག་གཅིག་པོ་ལྷག་བསྡད་ཅོ། སོ་སྤྲད་མ་ཨ་ལོ་ག་ན་གང་ཚ་ཨ་ལོ་ལས་ཅོ། ཡིན་ན་མ་གོ་ཡ་ཅོ། ངས་ཐག་པ་བསྒར་ནས་བསྐོར་བཞིན་པ་ཡ། ཁ་ཅིག་ལ་ང་ཚོ་སྔོན་མ་ཕ་མ་ཚོས་འདྲི་ཐག་པ་བསྒར་ནས་ཁ་ཐུག་བསྐོར་བར་ད་ཡ། པོ་ཛི་ཤན་ཡ། པོ་ཛི་ཤན་ལ་བར་ཁ་ལ་བར་ད་ཌའི་རེག་ཤན་ཁ་ཐུག་བསྐོར་བར་ད་ཡ། ཀྱོག་ཀྱོག་བསྐོར་ཡ་མ། ངས་ད་ངོ་དེ་འཐེན་བཞིན་པ་ཁ་ཅིག་ཁོ་དེ་ཡ་ཅི་ར་སུ་པར་ཨི་རི་ཊེཊ་ཞུ་འདུག་ཡ། དེའུ་ཡོད་མ་རེད་བསམ། ང་ཚོ་ཨིན་ཊར་བིའུ་བྱེད་དུས་སྐབས་སུ་དེའུ་མི་འདུག་ཨ་ཅེ་ངས་ཁོ་ཨ་ཅེ་བསྐོར་བཞིན་པ་ཡ། ད་སྙིང་རྗེ་དེ་རིང་ཁ་ལག་ཟ། ཁ་ལག་ཟ་འདི་ཆེ་སེམས་སྐྱོ་དོ་ཨེ་མི་ཅི་དེ་བཞིན་ཅི། ཁ་ལག་ཟ་ཁ་ལག་ཟ་ཆི་ར་ཡ། སྙིང་རྗེ་དེ་རིང་ལག་པ་ལ་ཅིག་ཁྱེར་སླེབས་ཁ་ཅི་ཚོ་ལེན་པ། སོ་ཁྱེར་སླེབས་ཤི་ཨ་མ་སོ་ཆགས་སི་ལ་ཟེར། སྙིང་རྗེ་ད་ཁོ་ར་སོ་བིའི་དུས་ཚོད་ར་ད། ཨོ་ནི་ད་སེམས་སྡུག་བྱེད་དུ་ཡ། ཁ་ཅིག་ལ་ན་སོ་སྐྱེའི་བར་ལ་སྙིང་རྗེ་སེམས་པ་སྐྱོ་ལ་ངུ་དུ་ཡ། འདི་དང་པི་མི་འདུག་གི་མི་འདུག་དེ་དེ་སྐྱེས་མ་ཟད། ཨ་ཅེ་སེམས་པ་སྡུག་ག་ལ་དེ་འདྲས་དང་པོ་དང་པོ་ག་བསྟན་ད་ག་དང་པོ་དང་པོ། གོ་རྒྱུ་བྱོས་ར་གང་འདི། འོ་འདི་སྐྱེ་ཡི་མི་འདུག་ལ་སྙིང་རྗེ། སྐྱེ་གི་ར་མ་སྐྱེ་གི་ར་ཁོ་རང་དུས་ཚོད་ལ་སྐྱེ་གི་ར་མ་ཨོ། ད་འོ་འདི་གང་འདི་སྐྱེ་མ་ར་ཨ་ནི་ཁོ་བ་འདི་སྐྱེ་གོ་མ་བསམ་ཞེས་སྐྱེ་གི་ར་མ་ང་ཚོ་ཚང་མ་སྐྱེ་ད་དེ། ཨ་མ་ང་ཚང་མ་སོ་གོ་རྒྱུ་ར་ད། མི་ཚང་མ་སོ་གོ་གོ་ར་མ། ད་ངོ་མ་ར་ཙི་འདི་འདྲས་བྱས་ན་སེམས་སྐྱོ་ཚོར་འདི་འདྲས། སྤུན་སྤུན་རང་རེད་ཤི་ན། ད་ངོ་མ། ག་བསམ་གི་འདུག་ཁྱོད་ག་སེམས་བསམ་བློ་འཁོར་གི་འདུག་ང་སོ་ཕི་ང་དགའ་བོ་མེད། མང་པོ་སོ་ཕི་ང་དགའ་བོ་མེད། མང་པོ་སོ་ཕི་ན་དགའ་གི་མི་འདུག་དགའ་གི་མི་འདུག་ཨ་ནི་སེམས་སྡུག་ཐོལ་འདི་འདྲ། ད་འདྲི་སོ་མི་འདྲི་སོ། སོ་སྐྱེ་ལི་ར་མ་ཚེ་རེ། སོ་སྐྱེ་ར། ཨ་མ་གཅིག་པོ་ར་སི་ཊོང་ར། ད་འདྲི་ད་འདྲི་ད་མང་ད་མང་ད་མང་སོ་སྐྱེ་རེ་ཨ་མ་ཚེ་རེ། ཁ་འཛིན་གྲྭ་ནང་སློབ་གྲྭ་གཅིག་ལ་ཡོད་དེ། སྤུ་གུ་འདི་ཚོ་གཅིག་ལ་ཡོད་དེ། ད་ཡིན་མིན་ད་སྤུ་གུ་མང་ཆེ་སོ་གོ་འདུག་ཨ། གོ་འདུག་ཨ་ཕ་མང་པོ་གོ་མི་འདུག་ང་མང་ཆེ་གོ་འདུག་ག་རེ་མ་རེད། ཡག་ཤོས་རེད། ཁྱོད་རང་རྗེས་ལ་ཁྱོད་རང་གསར་པ་མགྱོགས་པ་གི་རེད། ཁོ་ཚོ་རྗེས་ལ་པུ་ར་བི་རེད། ཁྱོད་རང་གཅིག་པ་གཅིག་རྐྱང་ཁོ་ཚོ་བི་ར་མ་ལ། ཁྱོད་རང་དང་པོ་སྔོན་ལ་འགྲོ་གོ་རེད། ཨེ་ཌི་ཝན་སི་འགྲོ་གོ་རེད། ཁྱོད་རང་བི་ར། ཁྱོད་རང་འདི་ཚང་མ་བི་འདུག་ཨ། ཚང་མ་བི་མ་འདི་གང་ཟུར་བི་མ་ད་འདི་གཅིག་པུ་བི་རེད། འདི་གཉིས་གཅིག་པུ་བི་རེད། གང་ད་བ་ཡ་སོ་དང་མ་སོ་གཉིས་ཀ་བི་ར། ཨ་ཀི་ར། ཨ་ཁོ་ཚོ་གཞི་ནས་བི་འགོ་བཙུགས་རེད། ཨ་ཁྱོད་རང་སྐྱེས་ཚར། ལ། ལ་མ་མ། ཨོ་ཁེ། ཨ་ད་ཁྱོད་རང་འཛིན་གྲྭ་གཅིག་པ་ཚང་མ་ར། ལོ་6་ར། ཚང་མ་སོ་གོ་ཡ་དུས་ཚོད་ར་ད། ལ། ཨོ་ཁེ། ཨ་ད་མོ་ད་དྲིས། ཁྱོད་རང་ག་རེ་བསམ་བློ་འཁོར་ནས་ངུ་གི་ཡོད་ལ་ད། ག་རེ་བསམ་བློ་འཁོར་གི་འདུག་འདི་འདི་ལོ་སྐྱེ་མ་སོང་། འདི་འདི་འདི་ལོ་མང་པོ་འགྲོ་སོང་། ལོ་མང་པོ་འགྲོ་སོང་། ཨ་མ་ལོ་འོ་འགྲོ་སོང་། ཉི་མ་མང་པོ་འགྲོ་སོང་ཨ་ལབ། ཉི་མ་མང་པོ། ལི་ར་མ་སྐྱིད་ཀྱི་རེད། སྐྱིད་ཀྱི་རེད། ངས་ལབ་ཡོད་ད། སྐྱིད་ཀྱི་རེད་ཨ་མ་ཚེ་རིང་། མ་སྐྱིད་ན་ང་ཚོ་ཌོག་ཊར་འགྲམ་འགྲོ་ཡ་ར་ནི། སྐད་ཆ་དྲི་ག་འགྲོ་ཡ་རེད། ཌོག་ཊར་གི་སྨན་སྤྲད་ཀྱི་རེད། ཨ་སོ་སྐྱེ་ལི་རེད། ཨོ་ཁེ། ང་ཚོ་ཌེན་ཊིསི་ཊི་ལ་འགྲོ་ཆོག་ལ། ལ། འདི་ལྟ་ནོར་མལ་རེད་ཨ་མ། ཁྱོད་རང་དེ་ག་བསྡད་མི་ད་ད། དེ་ག་ཁྱོད་རང་གཅིག་བྱུང་དངོས་གནས་གཅིག་བྱུང་ཡོད་ན་ད་ཨ་མ་ཁྱོད་རང་སྨན་ཁང་ཁྲིད་ཚར་ར་ད། ཨོ་ཁེ། ཡ། ཨ་ནི་སྤུ་གུ་སྙིང་རྗེ་སྤུ་གུ་ཚོ་སོ་གོ་ཡ་དུས་ཚོད་ལ་ནི་ད་ཁོ་ཡང་སེམས་སྡུག་ག་རེ་བྱེད་འདུག་ལབ་ན་སྒང་འདི་གོ་ནི་ཉི་མ་ཨོ་སི་འགྲོ་སར་སྐྱེ་ཡི་མི་འདུག་ཨ། ད་འོ་འདི་སྒང་འདི་སྐྱེ་ཡོད་མ་ར། ཨ་ནི་ཁོ་བ་གཉིས་འདི་སྐྱེ་གི་མ་ར་བསམ་ཞེད་འདི་འདུག་ཨ། སྐྱེ་གི་ར་དུས་ཚོད་ར་ཡ། སོ་ཡ། ཡང་དངོས་གནས་ཁོ་ར་ཨི་མར་ཇེན་སི་འདྲ་བོ་དངོས་གནས་ཁོ་ར་ཅིག་བརྡབ་བརྡབ་ནས་སོ་ཆག་འགྲོ་ཕྱིན་ན་ད་སྨན་ཁང་ཁྲིད་ར་ཡ། ནི་ནི་ནི་མ་རེད། འདི་ནོར་མལ་རེད། ཁ་ལོར་ད། ལོ་6་7་ལ་ང་ཚོ་ད་དེ་ཚང་མ་མཉམ་དུ་འགྲོ་ཚར་དེ་སོ་ཁོ་སོ་སྐྱེ་བྱས་ཏེ། འོ་འདི་འདྲ་རེད། སེམས་སྡུག་ཞིག་འདུག་འཛིན་གྲྭ་ནང་ལ་སྤུ་གུ་ཚོ་སོ་གོ་འདོད་ལ་ར། ཁ་ཅིག་ལ་ད་ཁོ་འཛིན་གྲྭ་འདི་ལོ་6་གི་ཁོ་རང་ཚོ་གུ་རུབ་གཅིག་པ་ར་ཚང་མ། ཚང་མ་སོ་གོ་ཡ་དུས་ཚོད་ར། ཁ་ཤས་ཁ་ཤས་སོ་གོ་བཞག་ལ་ཟེར་ར། ད་སོ་གོ་གོ་ར་ད་དུས་ཚོད་ར་ཁོ་ཁ་ཤས་ག་ད་གོ་རྒྱུ་ཡིན་གྱི་ར་ཁ་ཤས་གོ་ཡི་གོ་ཡོད་རྒྱུ་ར། ད་ཁོ་ག་ལ་བར་ང་མང་ཤོས་གོ་བཞག་ལ་བར་ད། ཡག་ཤོས་ར་སྔོན་ན་གོ་ན་གསར་པ་སྔོན་སྐྱེ་ར་ཡ། ཁོ་ཚོ་རྗེས་ལ་གོ་ལི་ར་ཡ། འོ་འདི་ལ་ཡ་ད་འོ་འདི་འདྲ་བཞིན་སེམས་གསོ་བྱེད་ར་ཡོད་འཇོག་དུས་སྙིང་རྗེ་སྤུ་གུ་སྤུ་གུ་སེམས་ཁྲལ། འདི་རེད་ཤག་ཁྱེད་མ་ལ་མ་མ་སི་ཊོང་བོ་ཡི་ར། འོ་འདི་འདྲ་རེད། ད་ངས་དེ་ག་སི་དེ་ངའི་ཀི་ལིབ་ཆུང་ཆུང་ཅིག་ངས་དེ་ག་སི་ང་རང་ད་རྗེས་མ་ཁོ་རང་ཆེན་པོ་ཆགས་དུས་ཁྱེད་རང་ལོ་6་5་6་སྐབས་སུ་སོ་གོ་དུས་ཁྱེད་རང་གི་རི་ཨེག་ཤན་ཨེགས་པི་རེ་ཤན་ཨེ་འདྲ་ཅིག་སླེབས་ད་ལས་ཅོ། ཨེ་འདྲ་ཅིག་ད་ཁྱེད་རང་གི་རྣམ་འགྱུར་ཞིག་སྟོན་ད་ལ་སྟོན་ཡས་ཤོད་ར། འོ་དེ་ཕྱིན་ངས་དེ་ག་སི་ད་ཨོན་ད་སི་པོཊ་ངས་བི་ཌིའོ་ཞིག་རྒྱག་བཞག་ཡིན་པ། ང་རང་ཨེ་འདྲ་བི་ཌིའོ་བཟོ་ཡས་འདྲ་ང་རེ་ཌི་ཁོ་རང་མེད་ཡོ། ཨེ་ནི་ཝེ་སི་ད་འོ་འདི་རེད། ཨེ་ནི་ཁྱེད་རང་ཚོ་ག་འདྲ་ཚོར་བ་ལས་ཁོ་ག་ཅིག་འདི་ལྟ། ང་ཁ་ལོར་ད་ཡོད་ནམ་རྒྱུན་ཁོ་ཏི་ཞིག་ཁོ་བརྡབ་མ་འགྲོ་སུས་ངུ་ན་ཚ་འགྲོ་བྱུང་ཅིག་འདི་ངུ་ཆེ་ར་ཡ། ང་སེམས་པ་པུ་ར་ཟུག་ཁོ་ར་རྒྱབ་ན་སྐྱིད་ཐུག་མེད། དཀའ་ངལ་ལྟ་ཐུག་མེད་ཡོ། ཁོ་ག་ཅིག་དམིགས་བསལ་གྱི་ཁོ་ག་ཅིག་ཨ་ནི་ད་ཕ་མ་སུ་ཡིན་ནའི་འདི་ར་སོ་སོ་སྤུ་གུ་གི་དཀའ་ངལ་འདི་ལྟ་ཐུག་མ་ར་ཡ། ན་ཚ་བཏང་གི་འདུག་ཨ། ད་དེ་རིང་ཡ་ཡོད་ཅོ། དེ་རིང་ཡང་དེ་རིང་ཁོ་ངུ་རྒྱུ་འདི་ང་ན་ཚ་ཅེས་བཏང་མ་ཁ་ཤས། It's natural མ་རེད། ང་ཚོས་འདི་ཁ་ལོར་ད་མི་ལུས་ཅིག་ལེན་ཚར་བའི་རྗེས་ལ་འདི་འགྲོ་སྟངས་ཆ་དེ་འོ་ར། དེ་བཞིན་ཨི་ག་སི་འདི་ཕྱིན་མ་སོང་། ཞེད་སྣང་ད་ཨི་ག་སི་གི་སེམས་པ་ནང་འདི་ཕྱིན་མ་སོང་། དངངས་སྐྲག་སྐྱེས་མ་སོང་། སོ་འོ་འདི་རེད། ད་ནི་ཁྱེད་རང་ཚོ་གི་ཡང་ཨེགས་པི་རི་ཡན་སི་ག་འདྲས་འདྲ་བོ་བྱུང་། ད་ལོ་5་6་སླེབས་རྒྱུ་སྤུ་གུ་ཚོ་སོ་གོ་དུས་ག་འདྲས་རི་ཨེག་ཤན་ག་འདྲས་ག་འདྲས་སྟོན་གྱི་འདུག་ ཡང་འདི་ཚོ་ཡང་ཅིག་གལ་སྲིད་བརྙན་ཐུང་བཟོ་མཁན་དེ་འདྲ་ཡིན་ན་ཡང་དེ་ཞིག་སྙིང་རྗེ་མོ་ད་དེ་འདྲའི་འདྲ་བོ་འདི་ཤེར་བྱས་ན་སྙིང་རྗེ་ད། སོ་ཁོ་སྙིང་རྗེ་on the spot ངུ་ར་ང་དེ་ཧ་བི་ཌིའོ་ཅིག་བཟོས་བཞག་ཡིན་པ། ཨོ་ཨོ་ཁེ། ཁོ་རང་ཡང་རྗེས་མ་ཆེན་པོ་ཆགས་དུས་ལྟ་ཡ་ཡོད་རེད་ད་ལས་ཆོག་ཡ། ཡ་འོ་འདི་ཕྱིན་སུ་ཡིན། ཨ་ནི་ཐུགས་རྗེ་གནང་། ང་ནི་དེ་ག་སེ་དེ་རིང་ནང་ལ་ལྷོད་ལྷོད་བྱས་བསྡད་དུས། So yeah, keep watching the Gaga family vlog. Till then, bye. See you next vlog. བདེ་པོ། Alles gut. འགྲིག་ས། ཨ་མ་ཡག་པོ་ལབ་ས། ལབ་ས། ལབ་མ་ས། ལབ་ས། སེམས་ཤུགས་སྐྱོ་ས། ཁ་ཅིག་ཡ་ད། ད་ཡ་ཡང་ངུར། ངུར་ག་ཡ་སུ་གོ་སུ་ངུར། ཨ་མ་ལེ་ལོ་རེད། མ་ངུ་ན་ག་འདི་སྙིང་རྗེ་ད་ཨ་མ་རེ་ཚིག་གུ་ད། དེ་རིང་གི་ད་ཁོ་སློབ་གྲྭ་འགྲོ་ནི་ལས་ར་མ་མ་ཚེ་རིང་། སློབ་གྲྭ་སྐྱིད་པོ་བྱུང་ཟེར་འོ་དེ་ལ་ད་དང་པོ། སྐྱིད་པོ་བྱུང་ཟེར་རྒན་ལགས་སུ། 2 hours later. ཝེ་ད་ད་ལ་ཧ་ཅི། བར་ལ། So loud, oh my god. ངོ་ཚ་ཞབས་འདྲེན། ང་ཕྱི་མའི་ཁུ་ཆུ་ང་མིག་གིས་ཏུར་བསྟན་གོ་མེད། ངོ་ཚ་ཞབས་འདྲེན། ཁ་ན་ཟ་གི་ཟ་གི་རྐུབ་ནས་བར་ལ་བཏང་གི། བཏང་པ། ངོ་ཚ་མི་འདྲ། ཕ་མི་འདུག་ང་ལྟ་མེད་ངོ་། ཏུ་རི་ར་བར་ལ་བཏང་ཟེར་ལབ་ས་ཕར་ཚུར་བཏང་ཡིན་ཅེ། ངོ་ཚ་ཞབས་ཡིན་ཅེ། ཤོར་ཟེར། ཁྱེད་མ་ལ། ཁྱེད་ལ་ཡོད། Subscriber ལ་ཁྱེད་མ་ལ་མེད་bye. ཡག་པོ་བྱིན་ལ། ཡག་པོ་བྱིན། Subscriber ལ་ག་ལ་ཡོད་ལབ། Subscriber. Like, share, comment, subscribe. See you next. See you in next vlog. Vlog. Flying kiss གོ། Flying kiss. Flying kiss. དེ་དང་དེ། སོ་མེད་ཀྱང་མཛུབ་ར་སྟོན། ན། ང་སོ་གཅིག་ཡོད་ང་། སོ་གཅིག་ཡོད་ང་། ལ་ཁྱོད་ཁྱག་ར་མ་ང་ཁྱག་ས་ཁུ་ཆུ་སུ། ན་ན་ནི། སོ་གཅིག་ཡོད་ང་། ང་པ་དེ་ཡ་སྟེ། འདོད། ཁ་ས་ར་ཚེ། སོ་གཅིག་ཡོད། ཨོ་ཡ་ཡ་སོ་འདི་རེད། ཁྱོད་ག་ཅི་སོ་འདི་རེད་ཨ་མ་ཞེ་ན་ཚ་ལ། ང་སྟོན་པ། གསུམ་ཐམ་པོ། ད་གིན་སོ་ཁོ་ར་སེམས་པ་ཡང་སྐྱོ་སོ། སྙིང་རྗེ། སེམས་ཤུགས་སྐྱོ་གཅིག་ངུ་སོང་། སོ་སྐྱེ་ཡི་ར། ཨའོ་གི་ལ་ས་སོ་སྐྱེ་ཡི་ལ་ས། ཧ་གོ། འདི་འདི་འདྲ་འདུག་ག་ས་འདི་ཌི་སེམ་བར་ལ་འདི་ཀན་ཊི་ཅིག་ཡ། ཨ་ལེ་ཨ་ལེ་ཨོ། ད་གིན་ཡོ་ཡ་སོ་གོ་སོ་ཡ། ཡ་ཡི་ངུ་སྟ་ར་ཅི་ལ། ང་ནང་མི་ལ་ཕོན་བཏང་ཡིན་པ། ངའི་རྨོ་མོ་ཡི་ཁོ་ལ་ལ་ས་ནོར་མལ་རེད་སོ་སྐྱེ་གི་རེད་ལ་ས་ག་ད་ཅི་ཡིད་ཆེས་ཡིད་ཆེས་ཤིག་སྤུ་གུ་ཡིན་ནའི་ཧ་གོ་ད་གི་ལོ་རྒན་པ་ཅིག་ལ་ར་ཡིད་ཆེས་ཤིག་ད་གི་ངའི་ཤི་པ་ཤི་ལ་ར་ཡིད་ཆེས་ཆེས་པ་ཅིག་འདུག་ག་ད་ཅི་ཤི་ཅི། देखा हज़ारों। ད་ད་ད་ཟ་སྟངས་ད་ད་སྨྱོན་པ་དེ་འདུག་ཚོ་རོ་ཉིན་ཚོ་པུ་ར་ཤི། སོ་མེད་ང་། ང་ཚོ་བོད་ཕྲུག་ལ་སྐད་རྒྱག་བསྡད་དགོས་འདུག་ག་འདྲ་ཡིན་ན། ཨིན་ཇི་ལབ་དགོས་མི་འདུག་ཚིག་གཅིག་ལབ་དགོས་མི་འདུག་ག་འདྲ་ཡིན་ན། ཧ་ཡ་ཡ། ག་རེ་ཧ་ཡ་ཡ། གཞས་ཅིག་འཁྲབ་ད། གཞས་བཏང་དང་བསྟན་འཛིན་གཞས་ཡག་པོ་བཏང་གི་རེད་དཀོན་མཆོག་གསུམ་ཡིན་ད་ཀོ། གཞས་ཅིག་འཁྲབ་ད། གཞས་བཏང་དང་བསྟན་འཛིན་གཞས་ཡག་པོ་བཏང་གི་རེད་དཀོན་མཆོག་གསུམ་ཡིན་ད་ཀོ་ཡ། ད་བོད་གཞས་བཏང་ད་བོད་གཞས་བཏང་། Okay. མི་ཚེ་ཆི་ལེ་མེད། སེམས་པ་སྐྱིད་པོ་ཤོག་སེམས་ཚེ་མ་ལ་མཐོན་པོ་ལ། ཏུ་ལེ་ལེ་ཤོག་སེམས་དགའ་བའི། ལོ་རེ་མཉམ་དུ་ལེ། སེམས་སྐྱིད་དུས་ལ་ཤི་ལེ། སེམས་སྐྱོ་དུས་ཕ་མ་ལ་འཕྲད། སེམས་འཚབ་དུས་བླ་མ་ལ་འཕྲད། སྐྱིད་དྲགས་ན་ཕ་ཡུལ་དེ་དྲན། ཨ་མ་མ། ད་བི་ཌིའོ་མ་གི་ལོ། ཨོ། བའི་ཚང་མ་ལ། རྗེས་ལ་བི་ཌིའོ་ནེག་སི་དེ་ལ་ཐུག་ག་ལོ། Like, comment, share, and subscribe. Bye. Wonanga, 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 Gaga family.